སྐབས་དེ་དུས་གསར་འགོད་གསལ་བསྒྲགས་མང་པོ་ཅིག་གིས་གསར་འགོད་པ་མང་པོ་ཅིག་གིས་སྤེན་པ་ཚེ་རིང་ལ་ཡ། ད་ནི་ད་ལྟའི་ཆ་ལ་ཁྱེད་རང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཀྱི་ངོས་ནས་ཨ་ནི་གཞུང་འབྲེལ་གྱི་ཐོག་ནས་དེ་ལ་གཟིགས་སྐོར། ས་གནས་ས་ཐོག་ལ་གཟིགས་སྐོར་ཕེབས་བསྡད་ཡོད་རེད། དེ་དེ་བཞིན་གྱི་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཕེབས་ཤག་ཁྱེད་རང་གཉིས་ག་རེ་ནས་ཕར་ཚུར་ཁ་མཐུན་འདྲ་ཅིག་ཡོད་རེད་པས། ཁྱེད་རང་ཚོ་མཉམ་དུ་ཕེབས་ཡ་ལ་ནི་ཁྱེད་རང་ཚོའི་འབྲེལ་བ་ག་རེ་ཡོད་རེད། ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་ཆ་བཞག་པ་འདྲ་བྱས་ན་ཨ་ནི་ལོ་མང་རིང་ནས་ཨ་ནི་ཅིག་འཐབ་རྩོད་དང་མི་རིགས་ཀྱི་ཐོག་ལ་ཨ་ནི་ཅིག་དེ་གའི་ལས་འགུལ་སྤེལ་བསྡད་མཁན་གྱི་ཨ་ནི་མི་སྣ་ཞིག་ཆགས་བསྡད་ཡོད་རེད། ད་ཁྱེད་རང་ནི་ཡིན་པ་འདྲ་བྱས་ན་ནི། ཆབ་སྲིད་ཀྱི་མི་སྣ་གལ་ཆེན་པོ་ད་ལྟའི་ཆ་ལ་ཅིག་འདེམས་ཐོན་སྲིད་སྐྱོང་། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཆགས་བསྡད་ཡོད་རེད། འདི་ཚོ་གཉིས་ལ་ཡ་ཅིག་ཨ་ནི་འབྲེལ་བ་ག་རེ་ཡོད་རེད་ལབ་ནས་སྐད་ཆ་དྲིས་དུས་སྤེན་པ་ཚེ་རིང་གིས་ལན་དངོས་གནས་ཧ་ལས་པའི་གི་ཐལ་ཆ་ཆེན་པོ། དངོས་གནས་བོད་པ་གཅིག་གིས་ལན་བརྒྱབ་པ་ནང་བཞིན་མ་ཡིན་པ། དངོས་གནས་རྒྱ་མིའི་དཔོན་པོ་འདྲ་བོ་གཅིག་གིས་ལན་བརྒྱབ་པ་ནང་བཞིན། ཨོ་ཡ། དངོས་གནས་ཆབ་སྲིད་ཀྱི་དབུ་ཁྲིད་ཅིག་གིས་དེ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཨ་ནི་ཅིག་གི་ཆེ་ཤོས་ཅིག་གིས་ཨ་ནི་རང་བཙན་འཐབ་རྩོད་པ་དང་སོ་སོའི་མི་རིགས་དང་རྩ་དོན་རྒྱལ་ཁབ་ཀྱི་ཆེད་དུ་དངོས་གནས་ལོ་མང་ཧ་ལས་པའི་གི་ལོ་མང་པོའི་རིང་ལ་སྐུ་ལས་བསྐྱོན་བསྡད་ཀྱི་མི་གཅིག་གི་ཆེད་དུ་ལན་བརྒྱབ་སྟངས་དེ་ཚོ་དངོས་གནས་ཐབས་སྐྱོ་པོ་སེམས་པ་སྐྱོ་པོ། དངོས་གནས་བློ་ཕམ་དགོས་ཡ་གི་ལན་དེ་འདྲ་བསྐྱོན་ཡོད་རེད། རྣམ་པ་ཚོ་གི་ཕལ་ཆེར་ངེད་ཀྱི་ཧམ་བཤད་མ་རེད། རྣམ་པ་ཚོ་གི་འདི་གཟིགས་ཐུབ་ཡ་ཡོད་རེད་རེད་བ། ཨོ་ཁོ་རང་གིས་ག་རེ་གསུངས་ཡོད་རེད་ལབ་པ་རེད་ཟེར་ན། བསྟན་འཛིན་བརྩོན་འགྲུས་ལགས་ཡིན་དེ་ང་ཚོ་འབྲེལ་བ་ཁོ་རང་མེད། ང་ངོ་ཡང་ཤེས་ཀྱི་མེད། ང་ཚོ་གཉིས་མཉམ་དུ་ཡོང་དགོས་ཡ་དང་དེ་ཚོའི་དུས་ཚོད་བཏོན་ནས་ཡོང་དགོས་ཡ་དང་དེ་འདྲའི་གི་གནས་སྟངས་ཆིག་ཆིག་ཡོད་མ་རེད། ཁོ་ག་རེ་ག་རེ་ཁོ་ག་རེ་བྱེད་ཀྱི་ཡོད་མེད། ག་རེ་དོན་དག་སླེབས་ཡོད་མེད། ག་རེ་ག་རེ་བྱེད་ཀྱི་ཡོད་མེད་ངས་ཧ་གོ་ར་གོ་གི་མེད། ང་ཚོ་ཇུས་གཏོགས་ཁོ་ར་མེད། འབྲེལ་བ་ཁྱོན་ནས་ཡོད་མ་རེད། ཁོ་ཁོ་རང་རེད། ང་ཚོ་གཞུང་འབྲེལ་གྱི་ཐོག་ནས་ཡོང་བ་ཡིན། ང་འདི་ནས་ཡང་མི་སེར་ཐུག་ག་དང་སོ་སོའི་མི་ཅིག་གི་བོད་མི་དེ་ཚོ་གནས་སྟངས་ག་འདྲས་ཡོད་མེད་དེ་ལྟ་ག་ཡོང་བ་ཡིན། བསྟན་འཛིན་བརྩོན་འགྲུས་ག་རེ་ཆེད་དུ་ཡོང་བ་ག་ང་ཧ་གོ་ར་གོ་གི་མེད། ག་རེ་བྱས་ནས་ཡོང་བ་རེད། ག་རེའི་ཆེད་དུ་ཡོང་བ་རེད། ང་ཚོ་ཇུས་གཏོགས་ཁོ་ར་ཡོད་མ་རེད། དེ་འདྲའི་འགྲོ་དེ་ཚོ་སྐད་ཆ་ཐལ་ཆ་ཆེན་པོ། འགན་མེད་པའི་སྐད་ཆ། དངོས་གནས་འགན་ཁུར་མེད་པའི་སྐད་ཆ། དེ་འདྲའི་བཤད་ཡོད་རེད། ད་འདེམས་ཐོན་སྲིད་སྐྱོང་མི་གཅིག་རེད་ད། རྣམ་པ་ཚོས་གཟིགས་ཡས་ཡོད་རེད་ད། དེ་ཚོ་དངོས་ཡོད་གནས་ཚུལ་རེད། ངེད་ཀྱི་འཁྱོག་བཤད་ལོག་བཤད་སྤེན་པ་ཚེ་རིང་ལ་མ་དགའ་བའི་གི་སྐད་ཆ་དང་ཅིག་མ་ཉེས་ཁ་གཡོག་ཅིག་བཤད་པ་རྩ་བ་ཉིད་ནས་མེད། དངོས་གནས་བྱས་ན་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ང་རང་ཚོ་འཐབ་རྩོད་རྩོད་མཁན་གྱི་ཅིག་འཐབ་རྩོད་རྩོད་མཁན་གྱི་མི་རིགས་བཙན་བྱོལ་བའི་མི་རིགས་ཅིག་གི་ཨ་ནི་ཅིག་ཕ་ཕྱོགས་འདི་ལ་ཡ་ཅིག་མི་སྒེར་ཅིག་གི་དངོས་གནས་རང་བཙན་འཐབ་རྩོད་པ་དེ་ལོ་བསྡོམས་ན་འདིའི་རིང་ལ་ཡ་ཅིག་སོ་སོ་གི་མི་ཚེ་བློས་བཏང་བྱས་ནས་སྐུ་ལས་བསྐྱོན་བསྡད་མཁན་གྱི་མི་གཅིག་གི་དོན་དག་ལ་ཡ་གསར་འགོད་གསལ་བསྒྲགས་འཛམ་བུ་གླིང་ལ་ཡ་ཅིག་ཁྱབ་ཡ་གི་ཅིག་གི་སྡིངས་ཆ་འདི་འདྲའི་ཅིག་སྒང་ལ་ཨ་ནི་ཁོས་གི་ཐོག་ལ་སྐད་ཆ་བཤད་དུས་སྒང་ལ་སྐད་ཆ་ཨ་ནི་ཅིག་ཐལ་ཆ་ཆེན་པོ། འགན་མེད་པའི་སྐད་ཆ་ཐབས་ཆག་དངོས་གནས། སྐད་ཆ་ཧ་ལས་པའི་གི་དངོས་གནས་སུམ་ཐབས་སྡུག་དེ་འདྲས་བཤད་མཁན། ད་ངས་དངོས་གནས་རྣ་བའི་ཡུལ་ལ་ཁོ་ར་ཤར་ཁོ་ར་མ་ཟད་དངོས་འདི་ལས་ལྷག་ཞིག་ད་འདི་ལས་ཡག་ཞིག་ད་བཤད་ཀྱི་རེད་བསམ་སོང་། ད་ག་བ་ཡོད་རེད། དངོས་གནས་བྱས་ན་སྤེན་པ་ཚེ་རིང་གཅིག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རེད་ཡིན་ལབ་དགོས་རེད། ཆབ་སྲིད་ཀྱི་དབུ་ཁྲིད་ཡིན་ལབ་དགོས་རེད། བོད་མི་གི་ད་ཅིག་རྒྱ་བོད་གཉིས་ཀྱི་ཨ་ནི་ཅིག་བདེན་མཐའ་གསལ་གྱི་ཡིན་ཟེར་ནས་ཁོ་རང་ཞི་བ་ཁ་18་བྱེད་ཡིན་ཟེར་བྱེད་ཀྱི་ཡིན་ཟེར་ཡང་སླེབས་བཞག་རྒྱུ་ཅིག་རེད་བ། འདིའི་སྒང་ལ་དར་ནག་ཚོགས་པ་མང་པོ་ཅིག་གིས་མིག་བཙུམ་ནས་འོས་ཤོག་བླུགས་བཞག་རྒྱུ་གི་མི་ཅིག་རེད། ད་དེ་འདྲའི་གི་ཐོག་ལ་བཀའ་མོལ་གསར་འགོད་གསལ་བསྒྲགས་བཙུགས་ཀྱི་དྲི་བ་དྲིས་དུས་སྒང་ལ་བསྟན་འཛིན་བརྩོན་འགྲུས་དངོས་གནས་ཁོ་རང་བོད་པ་མི་སྒེར་གཅིག་གི་ལས་འགུལ་སྤེལ་ཡ་དང་ཁོ་རང་གི་མི་རིགས་དང་འཐབ་རྩོད་རྒྱལ་ཁབ་ཀྱི་ཆེད་དུ་ལས་འགུལ་སྤེལ་ཡ་དེ་དངོས་གནས་རྗེས་སུ་ཡི་རང་དང་ཧ་ལས་ཡ་རེད། ཡིན་ནའི་ཁོ་མི་སྒེར་གཅིག་གི་ཨ་ནི་ལྟ་བ་འཁྱེར་སྟངས་དང་ཁོ་རང་གི་གཅིག་གི་ལས་འགུལ་སྤེལ་ཡ་དེ་ཚོ་རང་བཙན་གྱི་ཐོག་ལ་ལས་འགུལ་སྤེལ་དགོས་རེད། ཡིན་ནའི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་ལྟ་བ་དེ་དབུ་མའི་ལམ་རེད། ཁོ་རང་གི་ལྟ་བ་དེ་རང་བཙན་རེད། ང་ཚོ་མཐུན་དགོས་མ་རེད། ཡིན་ན་ཡང་མི་སྒེར་གཅིག་གི་ཨ་ནི་ལས་འགུལ་སྤེལ་ཡ་དང་ཨ་ནི་ད་ལྟ་བར་དུ་བློས་བཏང་སོ་སོ་གི་མི་ཚེ་བློས་བཏང་བྱས་ནས་མི་རིགས་དང་རྒྱལ་ཁབ་རྩ་དོན་གྱི་ཆེད་དུ་ཨ་ནི་དེ་འདྲས་ལས་འགུལ་སྤེལ་བསྡད་པ་དེ་དངོས་གནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། ཨ་ནི་ང་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ང་ད་ལྟའི་ཆ་ལ་འདེམས་ཐོན་ང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་རེད། དེ་ཡིན་ནའི་ང་ཚོ་ཆབ་སྲིད་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་ཁོ་རང་ལངས་ཕྱོགས་དེ་མཐུན་གྱི་ཡོད་མ་རེད་དེ། ཡིན་ནའི་དངོས་གནས་ཁོ་རང་མི་སྒེར་གཅིག་གི་བློས་བཏང་འདི་དངོས་གནས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ། ཁོ་ལ་ཡང་ཅིག་ང་ཚོ་འབྲེལ་བ་མེད་དེ། ཨ་ནི་ཅིག་ང་ཚོ་གཉིས་ཡོང་ཡས་ཀྱི་ས་གནས་གཅིག་ལ་དུས་ཚོད་གཅིག་ལ་ཡོང་ཡས་དེ་འབྲེལ་བ་ཡོད་མ་རེད་དེ། ཡིན་ནའི་ཁོ་རང་གི་བློས་བཏང་དང་འཐབ་རྩོད་ལས་འགུལ་སྤེལ་ཡས་དེ་ཧ་ལས་པའི་གི་བསྔགས་བརྗོད་ཞུ་ཡས་རེད། རྗེས་སུ་ཡི་རང་ཡོད། ཁོ་རང་ཡ་ཡིན་ནའི་ཁོ་རང་གི་ ངེད་ཀྱིས་ཨ་ནི་ཁོ་རང་ལ་ཡ་ཅིག་གི་ཨ་ནི་འཚམས་འདྲི་དང་ལམ་ལྷོང་ཡོང་བའི་གི་སྨོན་ལམ་སྨོན་འདུན་ཡོད་ལབ་ནས་དེ་འདྲའི་འདྲ་ཅིག་གི་སྐད་ཆ་སྙིང་རྗེ་པོ་ཅིག་བཤད་པ་འདྲ་བྱས་ན། ཡིན་མདོག་ཁ་པོ་འདྲ་བཤད་པ་བྱས་ན། འགན་འཁྱེར་བའི་ཀ་མི་ཊི་གནང་བ་འདྲ་བྱས་ན། དངོས་གནས་རེད་ད། ཆབ་སྲིད་ཀྱི་དབུ་ཁྲིད་ཅིག་གི་འགན་གནང་སྟངས་དེ་འདྲ་རེད་ལབ་ནས་དངོས་གནས་མི་ཚོ་གིས་རྗེས་སུ་ཡི་རང་བྱེད་ཀྱི་རེད་བ། ཡོད་མ་རེད། དཀོན་མཆོག་གསུམ། བསྟན་འཛིན་བརྩོན་འགྲུས་ངོ་ཡི་ཤེས་མེད། ཁོ་ག་རེ་བྱེད་ག་ལ་ང་ཇུས་གཏོགས་ཁོ་ར་མེད། འབྲེལ་བ་ཁོ་ར་མེད། ཁོ་དང་ང་ཚོ་གཉིས་དུས་ཚོད་གཅིག་ལ་ཡོང་དགོས་ཡ་གི་གནས་སྟངས་ཨ་ནི་གཅིག་གི་འགྲོ་དུས་གཅིག་ལ་སླེབས་དང་གཅིག་གི་ཕར་ཚུར་ངོ་ཤེས་དང་དེ་འདྲ་ཅི་ཅི་མེད་ཟེར་ན། དེ་འདྲའི་ད་འགན་ཁྱོན་ནས་མེད་པའི་དངོས་གནས་གསུམ་བོད་པ་གཅིག་གི་ལན་རྒྱག་གི་ཡོད་པ་ནང་བཞིན། ཚོར་བ་ཁྱོན་ནས་བྱུང་མ་སོང་། ད་རྒྱ་མིའི་དཔོན་པོ་གཅིག་གིས་ལན་རྒྱག་པ་ནང་བཞིན་དཀོན་མཆོག་གསུམ་ཐབས་སྡུག་དེ་འདྲ་རེད་ད། དཀོན་མཆོག་རྣམ་པ་ཚོ་ལ་ངས་འདི་གསལ་བཤད་ཅིག་གསལ་བཤད་ཀྱི་ཆེད་དུ་འདི་ནི་ཡང་དངོས་གནས་དངོས་ཡོད་གནས་ཚུལ་གྱི་ཐོག་ནས་འདི་ཞུ་གི་ཡོད་ད། ད་ངས་ཀྱི་འདི་འཁྱོག་བཤད་ལོག་བཤད་ཡིན་པ་འདྲ་ཅིག་རྣམ་པ་ཚོས་གཟིགས་ཡ་ཡོད་རེད། ཡུ་ཊུབ་ལ་ཕེབས་དང་རོ། ཕལ་ཆེར་ཕལ་ཆེར་ཊི་བེཊ་ཊི་བི་ནང་ལ་ཡོད་རྒྱུ་རེད། སྤེན་པ་ཚེ་རིང་གིས་གསར་འགོད་གསལ་བསྒྲགས་གསར་འགོད་པ་ཚོ་ལ་བཀའ་མོལ་གནང་བཞག་ཡོད་དེ་ཚོ། དེ་ཚོ་དངོས་གནས་ཧ་ལས་པའི་གི་ཐབས་སྡུག་རེད་ད། ཨོ་ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མི་དེ་ཚོ་དངོས་གནས་དེ་ཚོའི་ཐོག་ལ་ཡང་བསམ་ཤེས་བྱེད་དགོས་རེད། འགྲིག་གི་མི་འདུག་ད་དཀོན་མཆོག་གསུམ། རང་བཙན་འཐབ་རྩོད་པ་དང་དངོས་གནས་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་དངོས་གནས་སོ་སོའི་མི་ཚེ་བློས་བཏང་བྱས་བྱས་དངོས་གནས་སྐུ་ལས་བསྐྱོན་བསྡད་མཁན་མི་དེ་ཚོའི་གི་ཐོག་ལ། མི་སྣ་གལ་ཆེ་དེ་འདྲའི་གི་ཐོག་ལ་ཡ་ཅིག་གི་བཀའ་མོལ་གནང་སྟངས་དེ་འདྲའི་མ་རེད་བ། དཀོན་མཆོག་གསུམ། ཧ་ལས་པའི་ཐབས་སྐྱོ་པོ་རེད་ད། བློ་ཕམ་ཡོད་ཟེར་ལན་ཞུ་ཡ་ཡིན་ད། ལགས་སོ། རྣམ་པ་ཚོ་ཚང་མ་ལ་ངས་འདི་གསལ་བཤད་ཀྱི་ཆེད་དུ་འདི་ནས་ཞུ་བ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།